ཨོ་བཀྲ་ཤིས་བདེ་ལེགས། ད་ནི་ད་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་ལྔ་པ། ཨ་ནི་རྒྱལ་སྲས་ལག་ལེན་37མའི་ཚིགས་བཅད་ལྔ་པ། ཨ་ནི་ཆོས་སྒྲུབ་པའི་སྔོན་འགྲོ། ཨ་ནི་དབེན་པ་བསྟེན་པ་ཟེར་བ་ད་དེ་རེད། ཨ་ནི་དེ་ལ་རྩ་ཚིག་གི་དབང་དུ་བྱས་པ་ཡིན་ན། ཨ་ནི་ཡུལ་ངན་སྤངས་པས། ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། དེ་དེ་གསུངས་པ་རེད། དེའི་ནང་ལོགས་ནས་ཤོ་ལོ་ཀ་འདིའི་ཚིག་རྐང་གོང་མ་གསུམ་དེ། ཨ་ནི་དབེན་པའི་ཡོན་ཏན་བརྗོད་པ་དེ་འདྲ་རེད། ད་དབེན་པ་ཟེར་བ་དེ་ལ་ཡོན་ཏན་ག་རེ་ཡོད་རེད་ལབ་པ་ཡིན་ན། ཡུལ་ངན་པ། ཨ་ནི་འདུ་འཛི། འདུ་འཛི་དང་ད་ནི་ཅིག་དགྲ་དགའ། ཡང་ན་ཅིག་དགྲ་འདུལ་གཉེན་སྐྱོང་། གཉེན་དགའ་དགོས་རེད། དགྲ་སྡུག་དགོས་རེད་ཟེར་བ་འདྲ་བོ། ཨ་ནི་འཇིག་རྟེན་གྱི་བྱ་བ་རྣམ་པ་སྣ་ཚོགས་དེ་འདྲ་ད་མང་པོ་ཞིག་ཡོད་རེད་བ། དེ་འདྲའི་གི་ད་ཉོན་མོངས་དུག་གསུམ་འཕེལ་ས་གི་ཡུལ་ངན་པ་དེ་སྤངས་པ་ཡིན་ཙང་ཟེར། སྤངས་པས་ལབ་པ་དེ་སྤངས་པ་ཡིན་ཙང་། ཨ་ནི་ཉོན་མོངས་པ་ཇེ་ཆུང་ནས་ཇེ་ཆུང་། ཇེ་ཆུང་ནས་ཇེ་ཆུང་འགྲོ་གི་རེད། རིམ་གྱིས་འགྲིབ་ལབ་དེ་ཇེ་ཆུང་ནས་ཇེ་ཉུང་ནས་ཨ་ནི་མེད་པ་ཅིག་འགྲོ་གི་ཡོད་པ་དེ་བཤད་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་བྱས་ནས་ཟེར་ན། ང་ཚོ་དུས་རྣམ་པ་ཀུན་ཏུ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ལྷག་པ་ཅན་དུ་ཨ་ནི་ཞེ་སྡང་དང་འདོད་ཆགས་གཉིས་དེ་ཨ་ནི་ང་རང་ཚོ་འཇིག་རྟེན་གྱི་མི་ཚེའི་འཚོ་བ་ནང་ལོགས་ནས་ཨ་ནི་སོ་སོ་ལ་གྲོགས་པོ་ཕ་མ་སྤུན་མཆེད་དགའ་རོགས། འོ་ད་འདི་འདྲའི་གི་ཅིག་ག་རེ་ལབ་དགོས་རེད། གཉེན་གྱི་ཕྱོགས་ཀྱི་མི་མང་པོ་ཟིག་ཡོད་པ་ཡིན་ཙང་། ཁོང་ཚོ་ལ་བརྟེན་ནས་ཨ་ནི་སོ་སོ་གི་ལྟོ་གོས་གཏམ་གསུམ་དེ་འདྲའི་ལ་བརྟེན་ནས། ཨ་ནི་ང་རང་ཚོ་དགྲ་ལ་ཞེ་སྡང་ལངས། གཉེན་ལ་འདོད་ཆགས་སྐྱེ། དེ་འདྲའི་བྱས་ནས་ནི་ཉོན་མོངས་དེ་ཤུགས་ཆེ་རུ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 ་འགྲོ་གི་ཡོད་རེད་བ། འོ་དེ་ཡིན་ཙང་དེ་འདྲའི་གནས་དེ་ཚོ་སྤངས་པ་ཡིན་ན། དེ་འདྲ་གི་ཡུལ་ངན་པ་དེ་སྤངས་པ་ཡིན་ན། ཉོན་མོངས་དེ་ཇེ་ཆུང་ནས་ཇེ་ཆུང་། ཇེ་ཆུང་ནས་ཇེ་ཆུང་འགྲོ་གི་རེད། ད་དེ་རེད། ཨ་ནི་རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། ཨ་ནི་ང་ཚོ་འཇིག་རྟེན་གྱི་ཨ་ནི་ཕ་ཡུལ་འདྲ་བོ་ད་འདི་འདྲ་ནས་བསྡད་པ་ཡིན་ན། ག་རེ་ཡོད་རེད་ཟེར་ན། ཨ་ནི་རྣམ་གཡེང་བྱེད་ས་གི་གནས་ད་ཧ་ལས་པ་མང་པོ་ཡོད་རེད་ད། ཨ་ནི་དོན་དག་ཡོད་ན་མེད་ན་ག་རེ་ཡིན་ན་ཅིག་ཞོགས་པ་ནམ་ལངས་པ་ནས་དགོང་དག་མར་ཉལ་མ་བཞག་པར་ཁོམ་སོང་བ་གཅིག་ཡོད་མ་རེད། ཨ་ནི་སོ་སོའི་ཆེད་དུ་རྒྱུག་དགོས་ཀྱི་ཡོད་རེད། སོ་སོ་རང་ཉིད་ཀྱི་ཨ་ནི་གྲོགས་པོ། ཕ་མ། ཁྱིམ་ཚང་། བུ་ཕྲུག་ད་དེ་འདྲ་གི་ད་དོན་དག་མང་པོ་ཅིག་གི་ཆེད་དུ་དེ་ཆུ་ཚོད་ཚང་མ་དེ་ལ་བཏང་དགོས་ཀྱི་ཡོད་རེད། ཡིན་ཙང་ཆོས་སྒྲུབ་པ་གི་ཨ་ནི་དུས་ཚོད་ཡོད་མ་རེད། ཡིན་ཙང་ཡུལ་ངན་པ་སྤངས་པ་ཡིན་ན་དེ་ཚོ་ཚང་མ་སྤངས་ཚར་ད། སྤངས་ཚར་རེད། ཡུལ་ངན་པ། སྤངས་ཚར་དུས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་དགེ་སྦྱོར། དགེ་བའི་བྱ་བ། ཨ་ནི་རང་བཞིན་ཤུགས་ཀྱིས་ཤུགས་ཆེ་རུ་འགྲོ་གི་རེད། ཨ་ནི་སྡིག་པ་མི་དགེ་བའི་བྱ་བ་ལ་སོགས་པ་འདི་ཚོ་ཨ་ནི་བྲལ་བ་ཡིན་ན། ཨ་ནི་དགེ་བའི་བྱ་བ་དེ་རང་ཤུགས་ཀྱིས་སླེབས་ཡོང་གི། རང་ཤུགས་ཀྱིས་ཨ་ནི་སླེབས་ཡོང་གི་རེད་ཟེར། དེ་འདྲས་གསུང་གི་ཡོད་རེད། ངང་གིས་ཟེར་བ་དེ་རང་གི་ཤུགས་ཀྱིས་འབད་རྩོལ་ཆེན་པོ་བྱེད་མ་དགོས་པའི་ངང་ནས་འཕེལ་ཡོང་གི་རེད། ད་དོན་དག་རྡོག་རྡོག་མི་དགེ་བའི་བྱ་བ་དང་ཁ་བྲལ་བ་ཡིན་ན་དགེ་བ་ཆགས་བསྡད་ཡོད་རེད། ཡིན་ཙང་དགེ་བ། མི་དགེ་བའི་བྱ་བ་དང་བྲལ་བ་ཡིན་ན་དགེ་བ་རང་བཞིན་གྱིས་འཕེལ་ཡོང་གི་རེད་ཟེར་བ་ད་དེ་རེད། ཨ་ནི་རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། ད་ང་རང་ཚོ་ད་ག་ཚོད་སྤྱི་ཚོགས་ནང་གི་སྤྱིར་བཏང་གི་ཨ་ནི་སོ་སོའི་འཚོ་གོས་ལྟོ་གོས་གཏམ་གསུམ་ལ་འབད་འབུངས་བྱེད་བསྡད་མཁན་ཅིག་ཡིན་ན། ཆོས་དང་ཡང་དག་པའི་གནས་ལུགས་ཀྱི་ཕྱོགས་འདི་ལ་ཨ་ནི་རིག་པ་དེ་ཙམ་གྱི་གསལ་པོ་ཞེ་དྲག་ཡོད་མ་རེད་ཟེར་བ་རེད། ག་རེ་ལབ་ན་དུས་དང་རྣམ་པ་ཀུན་ནས་བསམ་བློ་གཏོང་ས་དེ་ཁོང་དང་འབྲེལ་བ་མེད་རྒྱུ། ཡང་དག་པའི་གནས་ལུགས་ལབ་ན་འདྲ། ཆོས་ལུགས་ལབ་ན་འདྲ། འདི་ལ་ཁྱོན་ནས་འབྲེལ་བ་མེད་རྒྱུ། ཨ་ནི་འདི་གི་མང་ཆེ་བ་འདི་གི་ལྡོག་ཕྱོགས་དེ་འདྲའི་རྐྱང་རྐྱང་ལ་ཨ་ནི་བསམ་བློ་བཏང་བསྡད་ཡོད་དུས། རང་བཞིན་གྱིས་ཨ་ནི་རིག་པ་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ། ཡང་དག་པའི་གནས་ལུགས་ཕྱོགས་ལ་བསམ་བློ་བཏང་བའི་རིག་པ་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད། ཡིན་ཙང་རྣམ་གཡེང་གི་གནས་དེ་ཚོ་དང་ཁ་བྲལ་བ་ཡིན་ན། ཡང་དག་པའི་གནས་ལུགས་ལ་བསམ་བློ་བཏང་། ཡང་དག་པའི་ཆོས་ལ་བསམ་བློ་བཏང་། དེ་གི་རིག་པ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་སོང་པ་ཡིན་ཙང་དབེན་པའི་གནས་ལ་བསྡད་ནས། ཨ་ནི་ཐོས་བསམ་སྒོམ་གསུམ་གྱི་བྱ་བ་དེ་བྱས་པ་ཡིན་ན། ཆོས་ཀྱི་གནས་ལུགས། ཡང་དག་པའི་གནས་ལུགས་ལ་ཨ་ནི་ངེས་ཤེས་གསར་པ། ངེས་ཤེས་ལབ་ན་གོ་བ། གོ་རྟོགས། ཨ་ནི་དེ་འདྲའི་ཨ་ནི་ཆེ་རུ་ཆེ་རུ་འགྲོ་གི་རེད། གོ་རྟོགས་སྐྱེ་གི་རེད། ངེས་ཤེས་སྐྱེ་གི་རེད། ཡིན་ཙང་དེ་འདྲ་བའི་ཕན་ཡོན་ཆེན་པོ་གསུམ་ཡོད་པ་ཡིན་ཙང་། དབེན་པའི་གནས་ལ་འགྲོ་ནས་ཐོས་བསམ་སྒོམ་གསུམ་བྱེད་པ་དེ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་ལག་ལེན་ནམ་ཡང་ན་ཉམས་ལེན་རེད། ཡིན་ཙང་ང་རང་ཚོ་ཐེག་པ་ཆེན་པོའི་ཆོས་བྱེད་མཁན་རྣམས་ཀྱིས་ཀྱང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་རང་ཚོས་ག་རེ་བྱས་པ་དེ་ནང་བཞིན་དུ་དབེན་པ་བསྟེན་པ་དེ་ཨ་ནི་ང་རང་ཚོས་ཀྱང་བྱེད་དགོས་རེད། འོ་ད་རྩ་བའི་ཤོ་ལོ་ཀ་གཅིག་དེ་དེ་འདྲ་ཅིག་གསུང་གི་ཡོད་པ་རེད། འོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།